Greetings to everybody. My name is Tenzin Wangyal. I am a student of His Eminence Yongdzin Tenzin Namdar Rinpoche. February 6th, His Eminence turned 100 years old. And all the students around the world, we are so happy to celebrate this special occasion. And I'm also very happy to say that we have so many birthday wishes by so many people, and especially very happy to say that His Holiness Dalai Lama have sent a birthday wish, and also His Holinesses from major schools of Tibetan Buddhism of Tibet, and His Eminences, lamas, scholars, students, and our Lingmeche International Sangha members around the world, and also our friends, other Sangha members. So we are so happy to say we have these beautiful messages. So I wanted to say, please enjoy these beautiful messages and join with us. རྣམ་པ་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་བསྟན་འཛིན་དབང་ཆེན་ཡིན། ང་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་གི་སློབ་མ་ཞིག་ཡིན། ད་ལན་སྤྱི་ཟླ་2་པའི་ཚེས་6་ལ་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་དགུང་གྲངས་100་ལ་འཁོར་བའི་འཁྲུངས་སྐར་གྱི་དུས་ཆེན་སྐལ་པ་བཟང་པོ་འདི་ལ། རྒྱལ་སྤྱིའི་ལིག་མི་རྒྱ་དང་ས་བར་སང་གྷ་གི་ངོས་ནས་འཚམས་འདྲིའི་བརྙན་ཐུང་ཅིག་ཕྱོགས་སྒྲིག་ཞུས་ཡོད། བརྙན་ཐུང་འདི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་གྱི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ཁག་དང་བླ་སྤྲུལ་དགེ་བའི་བཤེས་གཉེན་ཁག་དང་། ད་ག་ནང་བཞིན་གྱི་བོད་ཀྱི་སྒྱུ་རྩལ་བ། བོད་ཀྱི་རིག་གཞུང་ལ་མཁས་པ་ཁག་དང་། ད་ག་ནང་བཞིན་གྱི་ལིག་མི་རྒྱ་གི་སློབ་མ། བླ་མ། ཕྱོགས་མཐའ་ལ་བཞུགས་པའི་ཁོང་རྣམ་པ་གི་འཚམས་འདྲི་བརྙན་ཐུང་བསྐུར་གནང་ཡོད་རེད། ད་ག་ནང་བཞིན་གྱི་ཕ་མ་ཁ་ཤས་དང་བྱིས་པ་ཁ་ཤས་ཀྱིས་ཡང་འཚམས་འདྲི་བརྙན་ཐུང་བསྐུར་གནང་ཡོད་རེད། དེ་ལ་ད་ཁྱེད་རྣམ་པ་ཚོ་ཚང་མས་ཀྱི་ཐུགས་སྤྲོ་པོའི་ངང་ནས་གསན་རོགས་གནང་། ཨ་ནི་ཕར་ཚུར་གཞན་དག་ལ་ཡང་འབྲེལ་གཏུག་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། Deep in the heart of Kathmandu, in a monastery that keeps the flame of wisdom alive, resides a tradition that has withstood the passage of millennia. The Bon tradition, the oldest in Tibet, has preserved the teachings of Tonpa Shenrab, the first Buddha, for over 10,000 years. At its center is Yongdzin Rinpoche, who will soon celebrate his 100th birthday. Standing as a living symbol of devotion, compassion, and wisdom. His life has been a beacon for those seeking the spiritual path, guiding them with a presence that reflects the vastness of ancient teachings. Through exile and the challenges of time, Yongdzin Rinpoche has protected and passed on the teachings of the Bon tradition, showing through his example the profound transformation these practices can offer. In his gaze, we find the wisdom of generations. And in his life, the inspiration to walk the path toward enlightenment. May this tribute celebrate not only an extraordinary master, but also an unbreakable tradition. In honoring Yongdzin Rinpoche, we honor the essence of the Bon tradition, which has endured beyond the borders of Tibet and continues to illuminate the hearts of those seeking truth. With great appreciation and praise, I extend my warm greetings and congratulations regarding the organization being made by Triten Norbutse Monastery on behalf of all Bonpo followers to celebrate the 100th birthday of my esteemed Dharma friend, Lopon Tenzin Namdak. Lopon Tenzin Namdak is not only one of my oldest and steadfast acquaintances, he has also wholeheartedly upheld my exhortations with great dedication and responsibility. He established Menri Monastery in exile and the new Thobgyal Bon settlement in Dolanji. And later, he built Triten Norbutse Monastery in Nepal, making significant contributions to the preservation and continuation of the Bon tradition and its holders, as we can all clearly witness. It is crucial that future generations continue his work without wavering. I offer my prayers for both immediate and long-term benefits. Written by the Buddhist monk and Dharma teacher, the Dalai Lama, on the first day of the 11th month of the Wood Dragon year of the 17th Rabjung cycle, December 31st, 2024. རྒྱལ་སྤྱིའི་ལུས་མེད་ཅན་གྱི་བང་མཛོད་ཀྱི་བླ་མ་དང་སློབ་མ། དེ་ག་ནང་བཞིན་གྱི་གསན་གཟིགས་གནང་མཁན་དད་ལྡན་མི་མང་ལྷན་རྒྱས་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ད་ལན་རང་ཅག་བོན་པོ་ཡོངས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་ཡོངས་འཛིན་སྨྲ་བའི་དབང་པོ་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་དགུང་གྲངས་100་ཕེབས་པའི་འཁྲུངས་སྐར་ལ། རྒྱལ་སྤྱིའི་ལུས་མེད་ཅན་གྱི་བང་མཛོད་ཀྱིས་རྟེན་འབྲེལ་ཤིས་ཚིག་ཞིག་སྒོ་གསུམ་པ་ལ་བརྟེན། ཚིག་ཁ་ཤས་ཞུ་ཡ་ལ་འབད་བརྩོན་བྱེད་རྒྱུ་ཡིན། སྤྱིར་སྐྱབས་རྗེ་མཆོག་གི་མཛད་པ་འཕྲིན་ལས་དེ་སྐར་མ་ཁ་ཤས་ནང་ཞུ་ཐུབ་པ་དང་། ཞུ་ཕོད་པའི་སྤོབས་པ་ཡང་འདང་གི་མེད། ཡིན་ན་ཡང་། ས་བཅད་མ་སྟོང་ཙམ་གྱི་ཚིག་ཁ་ཤས་ཞུས་ན། རིན་པོ་ཆེ་ཁོང་དེང་གི་དུས་སུ་སངས་རྒྱས་ཀྱི་བསྟན་པ་སྤྱི་དང་། སྒོས་སུ་གཡུང་དྲུང་བོན་དང་། ཡང་སྒོས་སུ་རྒྱལ་བ་མི་རིགས་བསྟན་པ་ལ་མཛད་རྗེས་དང་བཀའ་དྲིན་བླ་ན་མེད་པ་ཆེ་བའི་སྐྱེས་ཆེན་དམ་པ་ཞིག་ཡིན་པ་ཚང་མས་མཁྱེན་གསལ་རེད། དེ་མ་ཟད། རིན་པོ་ཆེ་མཆོག་ནི་སྐུ་ཚེ་གང་བོ་ལ་ཐོས་བསམ་སྒོམ་གསུམ་དང་། འཆད་རྩོད་རྩོམ་གསུམ། དེ་ག་ནང་བཞིན་གྱི་བསླབ་པ་གསུམ་གྱིས་རང་རྒྱུད་ཕྱུག་པའི་འདོད་ཆུང་ཆོག་ཤེས་དང་ལྡན་པའི་དོན་དམ་པའི་ཉམས་ལེན་པ་ཞིག་དང་། འཇིག་རྟེན་བོན་སྦྱིན་གྱི་དབང་དུ་མ་སོང་བར། མི་ཚེ་ཉམས་ལེན་ལ་འཇུག་པའི་སྐྱེས་བུ་དམ་པ་ཞིག་རེད། དེ་ཡིན་དུས། ང་རང་ཚོ་ཚང་མས་སྐྱབས་རྗེ་མཆོག་གི་མཛད་པ་འཕྲིན་ལས་ལ་མིག་དཔེ་བལྟས་ནས། ཁོང་གི་མཛད་པ་ནང་བཞིན་བྱེད་ཐུབ་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་བདེ་སྐྱིད་ལ་ཕན་ཐོགས་པ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། དེ་ཡིན་དུས། ཁོང་གི་མི་ཚེ་གང་བོ་དཔེ་ཆ་ཟེར་ནས་སྐུ་ཚེ་སྐྱེལ་བཞིན་པ་དེ་ལ་ཚང་མས་མིག་དཔེ་ལྟ་འོས་པ་དང་། དེ་མ་ཟད་ད་ལྟ་ཡང་སྐུ་འཚོ་ཞིང་བཞུགས་པ་དེ་ནི་རང་ཅག་གདུལ་བྱ་རྣམས་ཀྱི་བསོད་ནམས་ཤིན་ཏུ་ཆེན་པོ་ཡིན་བསམ་པའི་དགའ་སྒོམ་དགོས་པ་ཞིག་རེད་ལ། ཡང་སྐྱབས་རྗེ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་ཡང་ཡང་གསོལ་བ་ཕུར་ཚུགས་སུ་འདེབས་བཞིན་ཡོད། རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་དང་བཅས་ཐག་སྲིང་མི་ཚུགས་མ་རོགས། རེས་གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་སློབ་དཔོན་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་དགུང་ལོ་100་འཁོར་བའི་གྱ་སྟོན་དང་། དེ་ནི་དཔལ་ལྡན་ཁྲི་བརྟན་ནོར་བུའི་རྩེའི་གཙུག་ལག་ཁང་གསར་པ་བཞེངས་གནང་གི་དབུ་འབྱེད་མཛད་སྒོ་བཅས་དེ་འདྲའི་གི་མཛད་སྟོན་གཟབ་རྒྱས་ཀྱི་ས་ལ་ཡང་ངོས་ནས་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་གི་མཁྱེན་གསལ་ལྟར་དུ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་རབ་དཀར་ཁ་བས་ཧྲིལ་བུར་བསྐོར་བའི་སྨན་ལྗོངས་འདི་ལ་ཡང་། སྔོན་རྒྱ་གར་ནས་སངས་རྒྱས་ཀྱི་བསྟན་པ་མ་དོར་གོང་ལ་ཨ་ནི་གཡུང་དྲུང་བོན་གྱི་བསྟན་པ་དར་ཞིང་རྒྱས་པ་བྱུང་ནས་རྒྱལ་བློན་འཁོར་འབངས་དང་བཅས་པ་ཚང་མ་ལོག་གི་ཨ་ནི་ཆོས་སྲིད་གང་ཅིའི་ཐོག་ནས་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་བྱས་འདུག་ཟིན་ཡིན་པ་རེད། དེ་ནས་མཇུག་ལ་ཡང་རྒྱ་གར་ནས་སངས་རྒྱས་ཀྱི་བསྟན་པ་དར་ནས་ཀྱང་སྐུ་རིམ་སྒྲུབ་རྒྱུས་མཚོན་པའི་གང་ཅིའི་ཐོག་ནས་ཅིག་ཆོ་ག་ཕྱག་ལེན་རེ་གང་ཅིའི་ཐོག་ལ་ཡང་གཡུང་དྲུང་བོན་གྱི་དེ་ནས་ཕྱག་རྒྱུན་དེ་ད་ལྟའི་བར་དུ་མི་ཉམས་པ་རྒྱུན་འཛིན་གནང་བྱས་ཐུགས་སུ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་མ་ཟད་པའི་ད་ལྟ་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོང་གིས་ད་ལྟ་ངའི་མཛད་རྣམ་མཇལ་སོང་། ཨ་ནི་དཔེ་མ་སྲིད་པ་ད་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཧ་ཅང་རྒྱ་ཆེན་པོ་མཛད་བྱས་ད་ཆ་དགུང་ལོ་100་ལ་ཕེབས། དེ་འདྲའི་གི་དཔེ་གལ་མི་མཛད་ཀྱི་སྐལ་བ་བཟང་པོ་དང་སྤྲོ་སྟོན་ཆེན་པོ་བྱུང་བྱས་འདི་ཡིན་ལ། ང་རའི་ངོས་ནས་ཡིན་ན་ཡང་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་ཆོས་ཁག་གིས་མཚོན་པའི་ཁ་ས་ཁ་ནས་ཚར་མང་པོ་བྱས་བྱས་ཕན་ཚུན་ཞེ་དྲག་གི་ཁ་སོ་རེ་ཐུགས་བརྩེ་ཆེན་པོ་གནང་བྱས་ཐུགས་བརྩེ་ཡིན། ད་རེས་དེ་འདྲའི་གི་གོ་སྐབས་ཀྱི་ས་ལ་ཡང་ང་རང་གི་བཀའ་མོལ་ཚིག་ཁ་ཤས་ཤིག་ཞུ་རྒྱུ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་གང་ལྟར་ང་རང་ཚོ་བོད་གངས་ཅན་པ་ཚོ་ཚང་མ་ལོ་ཚད་གཅིག་གྱུར་རེད། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་འོག་ནས་ཨ་ནི་ཆོས་བརྒྱུད་ཚང་མ་ལོ་ད་གཅིག་གྱུར་གྱི་ཐོག་ནས་གང་ལྟར་ཅིག་ང་རང་ཚོའི་རེ་བའི་འབྲས་བུ་མྱུར་དུ་སྨིན་ཐུབ་ཡག་གི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་གང་ལྟར་ད་ལྟའི་སྨོན་འདུན་ཞུ་ཡག་ལ་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་དང་། ཨ་ནི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་ཨ་ནི་སྐུ་ད་དུང་ཡང་སྐུ་ཡུན་རིང་དུ་འཚོ་ཞིང་གཞེས་པའི་ཐོག་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཐུབ་ཡག་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། གཡུང་དྲུང་བོན་གྱི་བསྟན་པའི་གསལ་བྱེད་ཆེན་པོ་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་དགུང་གྲངས་100་ཐམ་པ་ཕེབས་པའི་བརྒྱ་སྟོན་མཛད་སྒོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་སྔོན་གྱི་ཐུགས་བསྐྱེད་ཟབ་མོ་གཡོ་བ་མེད་པ་དུས་སུ་སྨིན་པའི་མཐུས། དགུང་ལོ་100་ཧྲིལ་པོ་བཞུགས་ནས་གཡུང་དྲུང་བོན་གྱི་བསྟན་པ་ལ་མཛད་རྗེས་ཧ་ཅང་ཆེན་པོ་བྱུང་བ་ལ་བསྔགས་བརྗོད་དང་ཡི་རང་ཞུ་རྒྱུ་ཡིན། རིན་པོ་ཆེ་མཆོག་ནས་གཡུང་དྲུང་བོན་གྱི་བསྟན་པ་ཐེག་པ་རིམ་པ་དགུ་ཡི་དགོངས་ལུགས་རྒྱ་ཆེན་པོ་རྣམས་ལ་གསན་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་བསྟན་པ་ལ་མཛད་རྗེས་བླ་མེད་དུ་འཇོག་པ་ནི། རང་ཅག་བོད་འབངས་རང་ཅག་བོད་གངས་ཅན་པའི་མཛེས་རྒྱན་དུ་བརྩི་འོས་སུ་མཐོང་། ལྷག་དོན་དུ་རིན་པོ་ཆེ་མཆོག་ད་དུང་ཡང་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་གསང་གསུམ་འཕྲིན་ལས་ཟླ་བ་ཡར་གྱི་ངོ་བཞིན་གོང་ནས་གོང་དུ་འཕེལ་བའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ཞུ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་པའི་དཔལ། མགོན་མེད་སྡུག་བསྔལ་སྤྱོད་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། དེ་རིང་རྒྱལ་བ་སྨན་རིའི་ཡོངས་འཛིན་དཔོན་ས་སློབ་དཔོན་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་དཔལ་བཟང་པོ་དགུང་ལོ་100་ལ་ཕེབས་པའི་འཁྲུངས་སྐར་གྱི་མཛད་སྒོ་འདི་གི་ཐོག་ལ། དེ་ནས་སྨོན་ལམ་ཅིག་རྒྱབ་དགོས་ཀྱི་ཡོད་ཟེར་ནས། བསྟན་པ་སྤྱི་དང་བྱེ་བྲག་ལ་ལྷག་བསམ་མཆོག་ཏུ་ཡངས་པ་དགེ་བཤེས་བསྟན་འཛིན་དབང་རྒྱལ་ལགས་ནས་ང་ལ་ལན་དེ་འདྲ་འབྱོར་སོང་། ད་ཁོང་གི་རེ་བ་སྐོང་བ་དང་། དེ་ནི་སྤྱི་བཏང་གི་ད་བོད་གངས་ཅན་གྱི་ལྗོངས་ལ་གནའ་བོའི་དུས་ནས་བོན་གྱི་བསྟན་པ་དར་བསྡད་པ་ཅིག་རེད། དེ་ཡོངས་སུ་གྲགས་པ་རེད། ཁྱད་པར་དུ་དེ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ། དེའི་གི་ནང་ནས་མཁན་སློབ་ཆོས་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཞལ་འཛོམས་ནས་སངས་རྒྱས་ཀྱི་བསྟན་པའི་རྩ་བ་བཙུགས་པ་དང་། དེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པའི་གི་དབུ་ཚུགས་པ་རེད། དེའི་སྐབས་སུ་དེ་ནས་གནའ་བོའི་བོན་གྱི་སྐོར་ཚང་མ་དེ་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དང་། དེའི་ནང་ནས་གསང་སྔགས་དང་མདོ་སྔགས་ཡོངས་སུ་རྫོགས་པ་དང་མཐུན་པ། སེམས་ཅན་ལ་ཕན་པ། དེ་ལྟ་བུའི་གི་དེ་ནས་བོན་གྱི་ཆོས་སྐོར་ཐམས་ཅད་སོར་བཞག་གནང་བ་རེད། དེ་ང་རང་ལྟ་བུ་ཞིག་ཆ་བཞག་པ་ཡིན་ན། ད་ལོ་རྒྱུས་ཀྱི་ཐོག་ནས་དེ་ནས་བླ་མ་གོང་མ་རྣམ་པ། བོད་གངས་ཅན་གྱི་ལྗོངས་ལ་གུ་རུ་རིན་པོ་ཆེ་ཕེབས་པ་ནས་བཟུང་སྟེ། དེ་ནང་བཞིན་དེ་ནས་མར་བྱས་ནས་ད་སི་ཏུ་པཎ་ཆེན། དེ་ནས་བྱས་ནས་པདྨ་ཉིན་བྱེད་དབང་པོ། པདྨ་ཀུན་བཟང་། པདྨ་དབང་ཕྱུག་རྒྱལ་པོ། ད་སྤྱི་ལོ་1959་གི་བར་དུ་ལ། དེ་ནས་བསྟན་པའི་གི་དར་རྒྱས་རྩ་བ་དང་ཡན་ལག་རྒྱ་ཆེན་པོ་ཡོད་བཞིན་པའི་སྐབས་སུ། དེ་ནས་དཔལ་ཀུན་སྤུངས་པའི་གདན་ས་ལ་བོན་དང་ཤིན་ཏུ་ནས་ཀྱང་ཆོས་དང་དམ་ཚིག་བརྟན་པོ་ཞིག་རེད། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཁོང་གིས་མཛད་པའི་གི་དེ་ནས་མཛོད་ཆེན་རྣམ་པ་ལྔ་གི་ནང་ནས་ཡང་གང་ལ་གང་འཚམ་ཅིག་བཞུགས་ཡོད་རེད། དེ་ནང་བཞིན་གྱི་བོན་གྱི་དགོན་པ་ག་ལ་གང་འཚམ་ཅིག་ཆོས་དམ་གྱི་འབྲེལ་པ་ཤིན་ཏུ་ཟབ་པ་དེ་འདྲའི་ད་ལོ་རྒྱུས་ཀྱི་ནང་ལ་བཞུགས་ཡོད་རེད། ད་དེ་ཚོ་མང་པོ་བཤད་མ་དགོས་པ་བྱས། ད་ད་རེས་དགེ་བཤེས་ལགས་ཀྱིས་ང་ལ་འདི་འདྲའི་བྱས་ནས་གསུངས་པ་དེ་ཡང་རྒྱུ་མཚན་དེ་འདྲའི་ལ་དགོངས་ནས་གསུངས་པ་ཡིན་གྱི་རེད། དེ་ང་རང་གིས་ད་རེས་འདི་ནས་ཕར་ལ་རྗེས་སུ་ཡི་རང་གི་ཐོག་ནས། དེ་ནས་ད་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་དཔལ་བཟང་པོ་མཆོག་གི་དགུང་ལོ་100་གི་འཁྲུངས་སྐར་ལ་དེ་ནས་སྤྱི་ཡོངས་ཀྱི་དབང་དུ་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་སྐུ་ཚེ་རིང་པོར་བཞུགས་པ། ད་ལྟ་བར་དུ་རིང་པོ་བཞུགས་ཚར་བ་རེད། ད་རུང་ཡིན་ན་ཡང་དེ་ནས་བསྟན་པ་གི་དོན། སེམས་ཅན་གྱི་དོན་དུ་ལ་སྐུ་ཚེ་རིང་དུ་འཚོ་བ་དང་། བསྟན་པ་སྤྱི་དང་བྱེ་བྲག་གི་མཛད་པ་བཟང་པོ་རྒྱ་ཆེན་པོ་སྒྲུབ་བཞིན་པ་དེ་ད་རུང་ཡིན་ན་ཡང་གོང་ནས་གོང་འཕེལ་དུ་འགྱུར་བའི་གི་སྨོན་ལམ་སྙིང་ཐག་པ་ནས་ཞུ་གི་ཡོད། དེ་ནས་དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་གསོལ་འདེབས་སྨོན་ལམ་ཞུ་གི་ཡོད། དེ་ནས་ད་བོན་གྱི་བསྟན་པ་གདན་ས་ད་ལྟ་རྒྱ་གར་འཕགས་པའི་ཡུལ་དུ་ལ་ཆགས་ཡོད་པ་རེད། འོ་དེ་ནང་བཞིན་གྱི་དེ་ནས་ད་བསྟན་པ་འཛིན་པའི་གི་སྐྱེས་བུ་གང་ལ་གང་འཚམ་ད་ལྟ་བཞུགས་བཞིན་པ་རེད། དེ་ཐམས་ཅད་སྐུ་ཚེ་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པའི་གི་སྨོན་ལམ་ཞུ་གི་ཡོད། འོ་དེ་ལ་དེ་ནས་ཚུལ་བཞིན་དུ་འགྲུབ་པ། བར་ཆད་མེད་པ་ཡང་དག་པ་ཞིག་ཡོང་བའི་གི་དེ་ནས་མཐུན་སྦྱོར་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་བཏབ་ནས་སྨོན་ལམ་རྒྱབ་ཀྱི་ཡོད། དེ་ནི་ད་རེས་ད་དགུང་ལོ་ཆེན་པོ་ཁོང་ལ་འཁྲུངས་སྐར་གྱི་དུས་ཆེན་བྱེད་དུས། དེ་ནས་མགོན་པོ་ཚེ་དཔག་མེད་ཚེ་ལྷ་རྒྱལ་བ་རབ་འབྱམས་ལ་གསོལ་བ་བཏབ་ནས། དེ་ནས་ངས་སྨོན་ལམ་ཞུ་གི་ཡོད། འོ་ལེགས་སོ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱིས་དགེ་ལེགས་སྩོལ། འོ་ལེགས་སོ། འོ་ལགས་སོ། ད་གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་ནི་མཁས་གྲུབ་སྨར་རིའི་དབང་ཕྱུག་རྨ་སློབ་གཉིས་པ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་ནི་དགུང་གྲངས་104 པའི་དགའ་སྟོན་རྟེན་འབྲེལ་དང་། འོ་ད་ག་ནང་བཞིན་ནི་དཔལ་ལྡན་ཁྲི་བརྟན་སའི་གཙུག་ལག་ཁང་ལེགས་པར་གྲུབ་པའི་དགའ་སྟོན་གྱི་དུས་བཟང་འདིར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ཡང་ད་རང་ཅག་གངས་རིའི་ལྗོངས་སུ་ཨ་ནི་སྤྱིར་བསྟན་གཉིས་གཡུང་དྲུང་བོན་གྱི་བསྟན་པ་དང་ནང་པ་ཤཱཀྱ་ཐུབ་པའི་བསྟན་པ་འོ་གཉིས་ཆ་གི་ཨ་ནི་ང་རང་ཚོ་བོད་གངས་རིའི་ལྗོངས་ཀྱི་སྐྱེ་འགྲོ་སེམས་ཅན་སྤྱི་དང་བྱེ་བྲག་བོད་གངས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་ཚེ་འདི་ཕྱི་གི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་གི་འོ་དེ་འདྲའི་གི་བསྟན་པ་རྣམ་པར་དག་པ་གཉིས་ང་རང་ཚོ་སྐལ་བ་ཐོབ་པ་རེད། ཨ་ནི་དེའི་ནང་གི་ཀྱང་ལྷག་པར་དུ་ང་རང་ཚོ་ས་སྐྱེས་རྡོ་སྐྱེས་ཀྱི་བོད་གངས་ཅན་གྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཐོག་མར་ཨ་ནི་བྱུང་བ་དེ་ཨ་ནི་གཡུང་དྲུང་བོན་གྱི་བསྟན་པ་འོ་དེ་ཆགས་བསྡད་པ་རེད། ང་རང་ཚོ་ད་བོད་གངས་ཅན་གྱི་རིག་གཞུང་རྙིང་པ་ལབ་ན་རེད། བསྟན་པ་འོ་དེ་འདྲ་ཞིག་ཡིན་པ་རེད། དེའི་ནང་གི་ད་ལྟ་སྐབས་སུ་བབ་པ་འོ་དཔོན་སློབ་རིན་པོ་ཆེ་གི་ཨ་ནི་དགུང་གྲངས་104 པའི་དུས་ཚོད་ཀྱི་དགའ་སྟོན་རྟེན་འབྲེལ་དུས་བཟང་འདིར་ད་ཁོང་རང་གི་རྣམ་པར་ཐར་པ་བཞུགས་དུས་སུ་བབ་ན་ཡང་ད་ངས་ཞེ་དྲག་ཞིག་མེད། ད་ནི་ད་ཁོང་རང་གི་རྣམ་པར་ཐར་པ་ད་ལྟ་དངོས་སུ་ཡོད་པ་དེའི་ནང་བཞིན་ཨ་ནི་ཐོག་མར་ད་ཐོས་པ་རྒྱ་ཆེན་མང་དུ་བཙལ་ནས་ད་ནི་གཞུང་ལུགས་ཐམས་ཅད་གི་ད་ཐོས་བསམ་སྒོམ་པའི་ཉམས་ལེན་མཐར་ཕྱིན་ནས་འོ་རང་དོན་མཐར་ཕྱིན་ད་ནི་ཨ་ནི་གཞན་དོན་འོ་རང་གི་བསྟན་པ་གཙོ་བོ་གཡུང་དྲུང་བོན་གྱི་བསྟན་པ་མདོ་སྔགས་སེམས་གསུམ་མམ་ཨ་ནི་མདོ་སྔགས་གཉིས་ཆ་རིག་གནས་དང་བཅས་པ་འཛིན་སྐྱོང་སྤེལ་བའི་གནས་གཞི་རྨ་རི་དགོན་པ་ལ་སོགས་པ་དང་ཨ་ནི་བཤད་སྒྲུབ་གཉིས་ཆ་གི་གནས་གཞི་ད་ག་ནང་བཞིན་འོ་བཤད་གྲྭ་དང་སྒྲུབ་གྲྭ་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁང་ལ་སོགས་པ་ལ་ཨ་ནི་ཅིག་ཆོས་ཚོགས་ཀྱི་གཙོ་བོར་བྱས་པའི་འོ་གཡུང་དྲུང་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་གནས་གཞི་ཧ་ཅང་མང་པོ་དང་སློབ་མ་ཡང་ཨ་ནི་ཧ་ཅང་མང་པོ་སྐྱེད་སྲིང་བྱས་ནས་ད་ལྟ་གཡུང་དྲུང་བོན་གྱི་བསྟན་པ་ཉི་མ་ཤར་བ་ལྟར། འོ་སྔོན་མ་ཡིན་ན་ད་བོད་ནང་ལོགས་ཡིན་ན་ད་ག་རེད། ལྷག་པར་དུ་བོད་གཞིས་བྱེས་ཀྱི་ང་རང་ཚོ་སྐྱབས་བཅོལ་དུ་ན་ཚོ་འདི་ལ་དེ་འདྲའི་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ནས་གཡུང་དྲུང་བོན་གྱི་བསྟན་པ་ཉི་མ་ཤར་བ་ལྟར་མཛད་པ་དེ་ཨ་ནི་སྐྱེས་བུ་དམ་པའི་མཛད་སྤྱོད་བསམ་གྱིས་མི་ཁྱབ་པ་ཞིག་ཆགས་པ་རེད། དེའི་ཆ་ནས་ད་ལྟ་ཡིན་ན་ཁོང་རང་སྐུ་འཚོ་ཞིང་གཞེས་ནས་དགུང་ལོ་100 ཐམ་པ་བཞེས་པའི་དགའ་སྟོན་རྟེན་འབྲེལ་མཛད་པ་ལྟར་མ་འོངས་པ་ཡིན་ནའང་ཁོང་རང་སེམས་ཅན་དང་བསྟན་པའི་ཆེད་ལ་ཡུན་ནས་ཡུན་དུ་བཞུགས་པ་ནི་བསྟན་པ་དང་སེམས་ཅན་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ད་གདམས་པའི་བདུད་རྩིའི་ཆར་རྒྱུན་ཕེབས་པ་ལ་དང་ཡུན་ནས་ཡུན་དུ་བཞུགས་པ་གི་ནི། ད་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཡིན་དད་པའི་ཁོག་པ་གི་སྟེང་ནས་གསོལ་འདེབས་དང་སྨོན་ལམ་འོ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཞྭ་དཀར་བསྟན་པའི་སྲོག་ཤིང་རྒྱལ་བ་གཤེན་རབ། བསྟན་པ་འདི་ཉིད་མི་ཉམས་ཕྱོགས་བཅུར་སྤེལ་ཞིང་། བསྟན་འཛིན་ཀུན་གྱི་གཙུག་ནོར་རྒྱལ་བ་སྨན་རིའི་སློབ་དཔོན་ཡོངས་འཛིན་རིན་པོ་ཆེ་བསྟན་འཛིན་རྣམ་དག་རིན་པོ་ཆེ་གང་ཉིད་དགུང་གྲངས་100ཕེབས་པའི་སྐུ་ཡི་གྱ་སྟོན་ཉིན་མོ། གུས་འདུད་དང་བཅས་ཡོངས་འཛིན་སློབ་དཔོན་རིན་པོ་ཆེ་གང་ཉིད་བསྟན་འགྲོའི་མགོན་དཔུང་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་སྨོན་འདུན་ཞུ་རྒྱུ་ཡིན། སྤྱིར་འདས་པའི་དུས་རབས་གཅིག་གི་ནང་འཛམ་གླིང་འདི་ཕྱི་ནང་རྒྱུ་རྐྱེན་དུ་མས་རྐྱེན་པས་འགྱུར་ལྡོག་བྱུང་ཡོད་པ་དང་། ལྷག་དོན་བོད་གངས་ཅན་ལྗོངས་སྟོད་སྨད་ཀུན་ཏུ་བསམ་ཡུལ་ལས་འདས་པའི་འགྱུར་བ་ཆེན་པོ་བྱུང་བའི་རྐྱེན་གྱིས། རྒྱལ་བའི་བསྟན་པ་རིན་པོ་ཆེ་ཤིན་ཏུ་ཉག་ཕྲ་བ་ཆགས་པ་དང་། བསྟན་འཛིན་སྐྱེས་ཆེན་དམ་པ་དུ་མ་ཞིག་ཀྱང་མི་བཞུགས་པའི་སྐབས། ཡོངས་འཛིན་རིན་པོ་ཆེ་གང་ཉིད་ཀྱིས་ཐུགས་བསྐྱེད་དམ་བཅའ་རྒྱ་ཆེར་བསྐྱེད་ནས་བཙན་བྱོལ་དུ་ཕེབས་རྗེས། བསྟན་པ་ཁོ་ན་ཐུགས་ལ་འཇགས་ནས་སྐུ་ཚེ་ཧྲིལ་པོ་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གྱི་ཕྱི་ནང་གི་སྐུ་ངལ་ལ་མ་འཛེམས་པར་བཤད་སྒྲུབ་གཉིས་ཀྱི་བྱ་བས་ལུང་གི་བོན་དང་རྟོགས་པའི་བོན་གྱི་བསྟན་པ་དར་རྒྱས་གནང་བའི་མཛད་པ་ལ་སྙིང་ནས་ཡི་རང་དང་བཀའ་དྲིན་རྗེས་དྲན་ཞུ་ཞིང་། ཡངས་པའི་འཛམ་གླིང་ཀུན་ཏུ་སྐུ་བགྲེས་ཀྱང་གཞན་ལ་འཆད་སྤེལ་གྱི་བྱ་བ་རྒྱུན་མི་ཆད་པར་མཛད་པ། རང་གིས་ཡང་གང་མང་ཐོས་པའི་དགའ་སྤྲོ་དང་མཛད་པ་རྣམས་དྲན་ཞིང་། ཡོངས་འཛིན་རིན་པོ་ཆེ་གང་ཉིད་བསྟན་འགྲོའི་མགོན་དུ་སྐུ་ཚེ་བརྟན་ཅིང་ཐུགས་བཞེད་རྣམས་འབད་མེད་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། སྐུ་ཡི་གྱ་སྟོན་གྲ་སྒྲིག་ཚོགས་ཆུང་། བལ་ཡུལ་གནས་བཞུགས་སློབ་འབངས་ཐམས་ཅད་ལ་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།